ཞི་བདེ་སྲུང་གི་བུ་རས་དཀར་པོ། འཚེ་མེད་ཞི་བའི་དེད་དཔོན་ཆེན་པོ། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་ཁྲི་ལོ་བར་དུ་བརྟན་ཤོག་འཛམ་གླིང་ཕྱི་ཡི་ཉི་མ་སེར་པོ། གངས་ཅན་བོད་ཀྱི་ཟླ་བ་དཀར་པོ། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་ཁྲི་ལོ་བར་དུ་བརྟན་ཤོག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེ་རིང་དྲིན་ཅན་རྩ་བའི་བླ་མ་ཡང་ཡང་བསྐྱར་ཡང་ལ་དྭགས་ལ་ཞབས་བཅགས་ཅེས་པོ་ང་ཅག་ཚང་མ་མ་བསོད་བདེ་ཅན་བསོད་ནམས་ཅན་ཆ་ར། ང་ཅག་ལ་དྭགས་པ་ཚང་མ་འཛམ་གླིང་གང་པའི་མི་ཚང་མ་མ་ནི་དྲིན་ཅན་རྩ་བའི་བླ་མ་མཇལ་ཅེས་ལ་མ་ནི་དེ་ཟུག་སྙིང་ན་ཐད་པོ་དེ་ནོག་དེ་ནི་ང་ཅག་ཚང་མ་དེ་རིང་མ་ནི་ཚང་མ་ག་རི་ལྔ་ནི་ཕར་ལ་ང་ཅག་ཕོ་སྐལ་ཅོར་ཚང་མ་སྔ་མོ་ལྔ་ནི་ཕར་ལ་ཚང་མ་མ་ནི་སྐུ་མདུན་ལ་ཕེབས་བསུ་ལ་ཨི་ཀ་ཇོ་ཁང་ཕེབས་ཏེ་དེ་ནས་དག་ས་ང་ཏང་ཚང་མ་ཨི་ཀ་ད་ར་ཆར་པ་ཙ་ཞིག་བཏང་ཅེས་ཟུག་པའི་སྐུ་མདུན་ཙ་ཞིག་ཕེབས་ཤེས་ལ་ཐུགས་དགོས་པ། དེ་ནས་ང་ཅག་ཚང་མ་མ་སྐྱིད་པོ་རག་ལེ། ཨི་ཀ་ཚང་མ་རྩེས་དང་གླུ་དང་དེ་ནས་ཡང་རྩ་བའི་བླ་མ་ཡང་ཡང་མཇལ་ཅེས་པོ་འཕགས་པ་སྤྱན་རས་གཟིགས་ཡང་དངོས་སུ་མཇལ་ཅེས་པོ་ང་ཅག་ལ་དྭགས་པ་ཚང་མ་མ་བསོད་བདེ་ཅན་མ་བསོད་ནམས་ཅན་ཚོར་ར་རག་ལེ། ལ་རེད། ད་མདང་དགོང་ཅིག་ལ་ཆུ་ཚོད་8་པ་ལ་དེ་ཏན་ཏན་ཕེབས་ཡག་གི་ཐག་ཆོད་པ་རེད། ད་གནམ་གཤིས་ཀྱི་རྐྱེན་པས་ཀྱི་ད་ད་ལྟ་དུས་འགྱངས་ཆེ་པོ་བྱུང་སོང་། ད་ད་རུང་ཕེབས་འོང་དང་མི་འོང་དེ་ད་རུང་གནམ་གཤིས་དེ་བརྟེན་ནས་ད་ལྟ་ཏག་ཏག་བྱེད་ཀྱི་མི་འདུག་ད་ཕེབས་ཡག་གི་རེ་བ་བྱས་ནས་གང་ག་འདུག་བང་རིག་དེ་ཤོད། ད་གནམ་གཤིས་དེ་ད་རུང་ཆར་པ་འདྲ་བོ་ཏེ་ཏེ་འབབ་གནང་གི་འདུག་ག་ལ། འོ་དེ་འདྲས་ཀྱི་ཆེད་དུ་དེ་རེད། ད་ང་ཚོ་བྱས་ན་ད་ད་ལྟ་གང་ག་དེ་བང་བསྒྲིགས་ནས་བསུ་བ་བརྒྱབ་ནས་གང་ག་འདུག་ཨ་ནི་དེ་བཞག་ད་ཕེབས་ཡག་གི་རེ་བ་ཆེན་པོ་ཡོད་ཞུ་ཡ་ཡིན་ལ། ང་ཚོ་དེ་གནས་ཡུལ་དེ་ལ་དྭགས་རེད་བ་ལ། ལ་དྭགས་ཀྱི་དཔོན་རིགས་གཙོས་པའི་གི་མི་མང་དེ་གྱད་དེ་སྐྱབས་མགོན་རིན་པོ་ཆེ་ལ་དམིགས་བསལ་གྱི་དད་གུས་ཆེ་པོ་ཡོད་རེད་བ། འདིའི་གི་བཀའ་དྲིན་ལ་ད་སྐྱབས་མགོན་རིན་པོ་ཆེ་འདིའི་སྒང་ལ་ཐེངས་མང་ཞེ་པོ་ཅིག་ཕེབས་པ་དེ་དཔེ་རྗེས་སུ་ཡི་རང་། དངོས་གནས་རྒན་འཁོགས་ཁེར་རྒྱུག་བཙུགས་མཁན་ཅིག་ན་ལོ་ལྟར་མཇལ་ཡ་གོ་སྐབས་ད་ང་ཚོ་ངོ་ཡོད་ནས་མེད་ན་ད་ང་ཚོ་དངོས་གནས་ང་རང་ཚོ་གཏམ་དཔེ་ཞུས་པ་ཡིན་ན་ལྟ་ཡག་གི་མིག་ངོམ་ཡག་གི་སོ་ཁོག་པའི་སྙིང་། ད་ལོ་ལྟར་འདིར་མཇལ་ཡོང་དུས་ད་ང་ཚོ་ད་ལོ་ཚད་ཆེ་པོ་ཡིན། ད་ང་རང་ལོ་གཉིས་ག་རེ་ཟེར་དགོས་རེད། ད་ལོ་གཉིས་ཀྱི་མ་གཏོགས་ལོ་80་འགྲོ་གི་ཡོད། འདི་བྱས་དུས་དཔེ་མི་སྲིད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། བསམ་གྱིས་ཧ་ལས་པའི་གི་དགའ་ཚོར་དང་ཨ་ནི་བསམ་བློ་ད་ཚེ་སྔོན་མའི་ཡང་ང་ཚོ་བག་ཆགས་ཤིག་ཡིན་པའི་ཆ་ནས། གོང་ས་མཆོག་ལ་དྭགས་ལ་ཆིབས་བསྒྱུར་གནང་ཡ་བྱས། ང་ཚོ་གོང་ས་མཆོག་ང་ཚོ་ལྟ་བའི་མིག་དང་ཁོག་པའི་སྙིང་ཡིན་ལ་ར། ད་རེས་ལ་དྭགས་ལ་ཆིབས་བསྒྱུར་གནང་ཡ་དེ་དཔེ་མི་སྲིད་ཀྱི་དགའ་བོ་བྱུང་ཟེར་ར་ལ། ཞུས་ང་ཚོ་ཆུ་ཚོད་7་པ་ལ་ཡ་ལ་ཨ་ནི་དེ་མ་སླེབས་དེ་ལ་ལེན་ཡིན་ར་བ་ལ། ད་ང་ཚོ་གོང་ས་མཆོག་ལ་གྲོས་མཆོད་པ་ཕུལ་ཡ་ཆེད་དུ་ང་ཚོ་གྲ་སྒྲིག་བྱེད་དེ་ཡོད་ལ། ཁ་སང་ཟླ་བ་གཅིག་སྔོན་ང་ཚོ་གྲ་སྒྲིག་བྱེད་བཞིན་པ་ཡིན་ར། ད་དེ་རིང་དེ་ལ་དངོས་གནས་མངོན་སུམ་ལ་དེ་སླེབས། ད་གོང་ས་མཆོག་དེ་ཕེབས་ཀྱི་ར་ཡ་ཡ་ཚོར་བ་སྐྱིད་པོ་འདུག་ལ། ཁྱེད་ཚོ་ཞོགས་ཀས་ཆུ་ཚོད་7་པ་ནས་ཕེབས་འདུག་ལའང་། གནམ་གྲུ་མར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 ་བརྒྱབ་ནས་ཆུ་ཚོད་12་ཆགས་ཡོད་འདུག་ལའང་ལ། གལ་མི་འདུག་ལ། དཔེ་མི་སྲིད་ཚོར་བ་སྐྱིད་པོ་འདུག་ལ། ག་ཚོད་སྒུག་ན་ཡི་དེ་འདྲས་གལ་ཚོར་གི་མི་འདུག་ལ། མགྱོགས་པོ་ཕེབས་ཡོད་འདྲ་བོ་ཕིལ་བྱེད་ཀྱི་འདུག་ལ། དངངས་སྐྲག་རེད་ཤག་ལ། མཇལ་ཡ་ལ་དངངས་སྐྲག་འདུག་ལ། ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ཚོ་ད་ལྟ་དེ་ལ་དྭགས་ཀྱི་བ་ཀུ་ལ་གནམ་ཐང་ནས་ཞུ་གི་ཡོད། དེ་ལ་ཡ་དེ་རིང་གོང་ས་མཆོག་དངོས་གནས་བྱས་ན་ཞོགས་ཀས་ཆུ་ཚོད་8་པ་ལ་ཡ་འདུག་ཟེར་ནས་ཞབས་སོར་འཁོད་ཡས་ཀྱི་མཛད་རིམ་བང་བསྒྲིགས་ནས་བསྡད་ཡོད་རེད་དེ། ཡིན་ནའི་དེ་ལ་ཡ་གནམ་གཤིས་ཡག་པོ་མེད་པའི་རྐྱེན་གྱིས་གནམ་གྲུ་མར་མར་མར་ཕྱིར་འགྱངས་བྱས་ནས་མཐའ་མ་དེ་ལ་ཡ་ད་སང་ཉིན་ཕེབས་ཡས་ལ་ཕར་འདུག་ཟེར་ནས་དུས་ཚོད་འགྱུར་བ་བཏང་གནང་སོང་། དེ་ལ་ཡ་ས་གནས་མང་ཚོགས་ཀྱིས་ད་ལ་དྭགས་མི་མང་རེད། བོད་མི་རེད། ཚང་མས་ཀྱི་ངོས་ནས་ཞོགས་ཀས་ཆུ་ཚོད་6་པ་7་པ་ནས་ཡར་དེ་ཕེབས་ནས་ཨ་ནི་གཞས་ཞབས་བྲོ་དང་བསང་གསོལ་དང་ཚང་མ་གི་ངོས་ནས་ཁོ་རང་ཚོ་ཚ་ཚ་འུར་འུར་གྱི་གྲ་སྒྲིག་གནང་བཞིན་པ་རེད་ཤག་ད་ད་ལྟ་གནམ་གྲུ་ཕྱིར་འགྱངས་གནང་རེད་ལབ་ནས་གནས་ཚུལ་འདུག་ཐོས་པའི་སྐབས་སུ་ཚང་མ་ནང་ལ་ལོག་འགྲོ་གི་འདུག་ཁོ་རང་ཚོ་ངོས་ནས་ཡང་སང་ཉིན་རང་འཇགས་ཡོང་གི་ཡིན་ལབ་ནས་འདུག་གསུང་གི་འདུག་ད་མ་རིག་པ་ལས་ཚན་རྩལ་ཚོ་ཆེ་ཚོ་ལ་ནམ་འཁོར་བ་སང་མ་ཡིན་ན་རེད། ནམ་མ་འཁོར་བས་ཕེབས་ཤེས་ནོག་ད་ཐོ་རེ་ཕེབས་ཤེས་ནོག་ཐོ་རེ་ཕེབས་བྱ་ལ་ཡང་ ཁོ་རང་ཊའི་མིང་པོ་མོ་ལ་ལོ་ཡ། ག་ས་ཅིག་ཡ་ད་དུས་བར་ཡང་ཐོ་རེ་མོ་ལ་ལོ་ཁྱབ་བསྒྲགས། དེ་རིང་ཀེན་སེལ་སོང་དང་། ང་ད་སོ་དེ་མེད་དེ། ཀེན་སེལ་སོང་ཏོག་ཨེ། ཧའི་རྩ་བའི་བླ་མ་ཕེབས་མ་ཐུབ་ཡ། ཨོ་ཐོ་རེ་འོང་ནས་ད། ཡ་ཇུ་ཇུ་ཇུ།